རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་གར་ནང་དུ་ཏོག་དབྱིབས་གཉན་རིམས་19གི་ནད་རླབས་གཉིས་པའི་ཁྲོད་ལ་ཡ། བཀའ་ཤག་སྐབས་16ངོས་ནས་རྒྱ་གར་དང་བལ་ཡུལ་ནང་གི་བོད་མི་ཡོངས་ལ་ཡ་ཏོག་དབྱིབས་གཉན་རིམས་19གི་སྔོན་འགོག་ཐོབ་ཐབས་གནང་རྒྱུ་དང་། ད་ག་ནང་བཞིན་གྱི་འཕྲོད་བསྟེན་སྨན་ཁང་ཁག་ལ་ཡ་དེང་དུས་དང་མཐུན་པའི་གི་ཅིག་འཕྲུལ་ཆས་མཁོ་སྒྲུབ་གནང་ཐབས་བྱ་རྒྱུ་རེད། ད་ག་ནང་བཞིན་གྱི་གཉན་འཕྲང་ཅན་གྱི་ཅིག་དུས་སྐབས་འདི་ལ་ཡ་ཉམ་ཐག་རྣམས་ལ་ཡ་ཅིག་དཀའ་སེལ་རོགས་སྐྱོར་གནང་ཡས་ཀྱི་ཅིག་ཐུགས་ཁུར་རྒྱ་ཆེ་གནང་བཞིན་པ་རེད། ཐེངས་འདིའི་གི་ལས་རིམ་ནང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་། ད་ག་ནང་བཞིན་གྱི་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་ལྷན་དུ་ལ་ཡ་ང་ཚོ་བཅར་འདྲི་ཁག་ཅིག་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་སྐུ་ངོ་དཔལ་ལྡན་དོན་གྲུབ་ལགས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་སྐུ་ངོ་འདི་བཀའ་འདྲི་ཞུ་གི། ད་ང་ཚོ་དབུས་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་ལས་དོན་ཚོགས་ཆུང་གིས་ད་ལྟ་ང་ཚོ་ད་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་གི་བོད་པ་ཚོ་ལ་ཡ་ད་ཅིག་ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་ཁབ་ཅིག་ཡོད་ར། སྐུ་ངོ་དེ་ཅིག་རག་ཐབས་ལ་ཡ་ད་ཅིག་འབད་བརྩོན་དུ་མ་སོང་ན་འདི་ག་འདྲ་འདྲ་བོ་ཅིག་གནང་བསྡད་ཀྱི་ཡོད་རེད། ད་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། ད་རྩ་བའི་ང་ཚོས་ད་ལྟ་ཟླ་ཉིན་ནི་ཕྱི་ཟླ་4པ་ནས་བྱས་བྱས་ནས་ད་ལོ་ཕྱི་ཟླ་ད་6པ་བར་དུ། དེའི་གི་ནང་ལོགས་ལ་ཡ་ཐོག་མར་ང་ཚོས་ད་ཅིག་བལ་ཡུལ་གྱི་འཆར་གཞི་འབྱོར་བའི་སྐབས་ལ་དངངས་སྐྲག་ཚ་ཤོས་དེ་བལ་ཡུལ་དུ་བྱུང་། ད་བལ་ཡུལ་གྱི་གནས་སྟངས་དེ་ག་རེ་ཟེར་ན་འདི་ནས་ཕར་ཕྱག་དངུལ་བཏང་ཐུབ་ཀྱི་མེད་པ་དང་། ཨ་ནི་ཅིག་མི་འགྲོ་ཐུབ་ཀྱི་མེད་པ་དང་། གནས་སྟངས་མང་པོ་ཞིག་བལྟས་ནས་ད་བལ་ཡུལ་གྱི་གནས་སྟངས་དེ་འཆར་གཞི་བཟོས་པའི་སྐབས་ལ་ཅིག་ཐེ་ཇུས་འདྲ་བོ་ཤུགས་ཆེ་སུ་བྱས་བྱས་ནས་ཐོག་མར་ཁོ་རང་ཚོ་འཆར་གཞི་བཏང་ཡ་དེ་ཚོ་ཆུང་ཆུང་རེད། དེ་འདང་གི་མ་རེད། འདི་ལ་ཡ་ཤུགས་ཆེ་སུ་སྤར་ཆ་དགོས་ཀྱི་རེད་ཅེས་ང་ཚོ་སྤར་ཆ་སྤར་དེ་བྱས་ཡོང་དུས། ད་འདི་གའི་དེ་ཐོག་མར་གྱི་ང་ཚོ་འགོ་ཚུགས་ཡོང་དུས་ནི་སྔོན་ཁབ་ཀྱི་བསམ་བློ་གང་ཡང་ཡོད་མ་རེད། ད་ཁོ་ཅིག་ད་ལྟའི་གི་ནད་ཡམས་འདི་དུས་ཡུན་རིང་པོ་ཞེ་པོ་ཅིག་བསྡད་ཀྱི་རེད་བསམ་བསམ་འདྲ་བོ་ཅིག་དྲན་གྱི་ཡོད་མ་རེད། ད་ཁོ་ཛ་དྲག་ཏུ་དྲག་ཏུ་འགྲོ་དུས་ཨ་ནི་ད་སྔོན་ཁབ་བཟོ་ཡ་དེ་རྒྱལ་ཁབ་མང་པོ་ཅིག་ནང་བཟོས། ལྷག་པར་དུ་རྒྱ་གར་ནང་ལོགས་ལ་Serum Institute རེད། Bharat Biotech རེད། ཁོ་རང་ཚོ་གིས་ཅིག་བཟོས་ཡོང་དུས་ང་ཚོའི་ངོས་ནས་ད་ཁབ་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་ད་དེའི་སྔོན་ལ་ཁབ་ཀྱི་སྔོན་ལ་ད་ང་ཚོ་གི་immune booster ལབ་ན་རེད། བོད་སྨན་གྱི་ཨ་ནི་ད་ཅིག་སྔོན་འགོག་རང་རེད། དེ་ད་ཁོ་གཉིས་ཅིག་གི་རྒྱལ་སྤྱི་དང་ཚན་རིག་པའི་གི་ཅིག་མོས་མཐུན་ཡོད་མེད་ལ་མ་ལྟོས། ང་རང་ཚོ་གི་ནང་དོན་ལ་བལྟས་པ་འདྲ་བྱས་ན་ཁོ་གཉིས་གནས་ཚད་འདྲ་བོ་དེ་འདྲ་བོ་འདྲ་བོ་ཡོད་རེད། ཅིག་སྔོན་འགོག་ཐུབ་ཀྱི་ཡོད་པ་དེ་ཁུངས་སྐྱེལ་མ་ད་ཅིག་གི་སྡེ་ཚན་མང་པོ་ཅིག་ནས་ཁུངས་སྐྱེལ་ཐུབ་པ་རེད། བྱས་ཙང་བོད་སྨན་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་དུས་ཨ་ནི་བོད་སྨན་སྨན་རྩིས་ཁང་གི་ངོས་ནས་ན་ཅིག་གི་གསུམ་ཆ་གཅིག་གནང་ཡ་དང་། བོད་མི་སྒྲིག་འཛུགས་ངོས་ནས་གསུམ་ཆ་གསུམ་ཕུལ་བྱས་ནས་ང་ཚོ་བོད་མི་ད་བར་དུ་ཕལ་ཆེར་མདང་དགོང་དགོང་དག་བྱམས་པ་ལགས་ཀྱིས་གསུངས་པ་ནང་བཞིན་36000་ཙམ་ལ་ཕུལ་དུས་དེ་གི་ཞེ་པོ་ཅིག་གི་ཁེ་ཕན་འགྲོ་ཡོད་རེད་བསམ་གོ། ད་དེའི་རྗེས་ལ་སྔོན་ཁབ་དེ་སླེབས་པ་རེད་བ། སྔོན་ཁབ་སླེབས་པའི་སྐབས་ལ་ཐོག་མར་རྒྱ་གར་ནང་སླེབས་དུས་སྐབས་ལ་ད་གོང་ཚད་ག་ཚད་བྱེད་ཀྱི་ཡོད་ན། ག་འདྲ་བཀྲམ་གྱི་ཡོད་ན། དེ་གའི་མེད་དུས་ཨ་ནི་ཟླ་ཉིན་ཕལ་ཆེར་ཕྱི་ཟླ་9པ་ཙམ་ནས་ང་ཚོ་Serum Institute ལ་འབྲེལ་བ་བྱེད་ཡ་འགོ་བཙུགས་པ་རེད། བཙུགས་བྱས་ནས་ཁོ་རང་ཚོ་ཐད་ཀར་ད་ཚོང་གི་སྡེ་ཚན་དང་འབྲེལ་བ་བྱས་བྱས་ང་ཚོ་ལ་ཡ་ཁབ་བཙོང་རོགས་གྱིས། ཨ་ནི་ཅིག་རིན་མེད་སྤྲད་རོགས་བྱེད་ཟེར་ནས་ཡོང་མ་རེད་པ། བཙོང་རོགས་གྱིས་བྱས་བྱས་ནས་ད་སྐབས་དེ་དུས་ང་ཚོ་སྐབས་15འི་ཨ་ནི་འཕྲོད་བསྟེན་བཀའ་བློན་སྐུ་ངོ་ཆོས་སྐྱོང་དབང་ཕྱུག་ལགས་ཀྱིས་ལམ་སྟོན་གནང་། ཨ་ནི་བསྟན་འཛིན་སྒྲོལ་དཀར་ལགས་ཀྱིས་འབྲེལ་བ་བྱས་བྱས་ང་ཚོ་རྒྱུན་རིང་པོ་ཞིག་འགྲོ་བ་རེད། དེ་ནས་སྤྱི་ཟླ་12ལ་ཡང་བསྐྱར་འབྲེལ་བ་བྱས་པ་རེད། སྤྱི་ཟླ་དང་པོ་ལ་འབྲེལ་བ་བྱས་པ་རེད། ད་ཁོ་རང་ཚོ་གིས་ག་རེ་གསུང་གི་ཙང་ང་ཚོ་འགྲིག་གི་འདུག་ཟེར་ནས་རྒྱ་གར་གཞུང་གི་ངོས་ནས་ཨ་ནི་ཁྱེད་རང་ཚོ་ལ་བཙོང་ཆོག་པའི་དགག་བྱ་མེད་པའི་ཅིག་ཡིག་ཆ་དེ་དགོས་ཀྱི་རེད་ཞེས་བཀའ་འདི་གནང་ཡོང་གི་རེད། ད་འདི་བཀའ་གནང་ཡོང་དུས་ད་འདིའི་ཆེད་དུ་ང་ཚོ་ལྡི་ལི་དོན་གཅོད་ལ་ཡ་རྒྱ་གར་ཕྱི་སྲིད་ལས་ཁུངས་དང་ཨ་ནི་འཕྲོད་བསྟེན་ལས་ཁུངས་དང་དེ་ཚོ་ལ་ཡ་འབོད་སྐུལ་ཞུ་རོགས་བྱེད་ཅེས་བྱས་ནས་ཐོག་མར་ང་ཚོ་སྨན་ཁབ་ཐོབ་ཡག་གི་འོག་གྲབས་འདྲ་བོ་དེ་འདུག་སེ་བྱས་པ་རེད། དེ་ནས་རྒྱ་གར་གཞུང་གིས་ག་ལེ་ག་ལེ་སྤྱི་ཟླ་དང་པོའི་ད་ཚེས་པ་འགོ་སྟོད་དེ་བ་ནས་ཨ་ནི་རྒྱ་གར་རྒྱལ་ཡོངས་ལ་ཁབ་རྒྱབ་ཡ་ཅིག་འགོ་བཙུགས་པ་རེད་བ། བྱེད་དུས་ཨ་ནི་དེ་ནས་ང་ཚོས་ད་སྨན་ཁང་གི་འགན་འཛིན་ཡོད་ས་སྨན་ཁང་འགན་འཛིན་མེད་ས་ཨ་ནི་ས་གནས་འགོ་འཛིན་ཚང་མ་ལ་ད་ག་ཚོད་ཐུབ་ཐུབ་ཅིག་ཁབ་རྒྱབ་ཡ་ཐུབ་ཡ་ལ་ཡ་འབད་བརྩོན་གྱིས། ད་དེ་དུས་ཡང་ང་ཚོ་སྤྱི་ཟླ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཙམ་བར་དུ་ང་ཚོ་ལ་ཡ་ཉོ་ས་ཁབ་ཉོ་གི་ཡིན་ལབ་ན་དངུལ་ཡོད་ན་ཉོ་ས་དེ་རྩ་བ་ཉིད་ནས་ཡོད་མ་རེད། ཁོ་རྒྱ་གར་གཞུང་རང་གི་འཆར་གཞི་ཅིག་གི་འོག་ལ་འགྲོ་དགོས་ཀྱི་ཡོད་རེད་པ། བྱས་ཙང་སྐབས་དེ་དུས་ང་ཚོས་ད་ཅིག་མི་མང་ལ་ཡ་བརྡ་སྐྱེལ་ཡ་ཨ་ནི་མི་མང་རྒན་པ་དང་སྐུ་ཞབས་རྒན་པ་དང་དེ་ཚོ་ཨ་ནི་ཅིག་དེབ་འགོད་བྱེད་མ་ཐུབ་ན་དེབ་འགོད་བྱེད་ཡ་གི་ནར་སི་གཉིས་གསུམ་རོགས་པ་བྱེད་དགོས་ཡ་དེ་གའི་ཚང་མ་བྱས་བྱས་ནས་ད་ང་ཚོ་ག་རེ་ཟེར་བོད་མི་ཡོངས་ལ་ཡ་ཁབ་རྒྱག་ཡ་གི་ལས་རིམ་དེ་རྒྱ་གར་གཞུང་གི་འཆར་གཞི་གི་འོག་ནས་ཨ་ནི་འགོ་ཚུགས་པ་ཞིག་འདུག་སེ་རེད་ཞུ་ཡ་ཡིན། ལགས་སོ། སྐུ་ངོ་ད་ད་ལྟ་གཟའ་འཁོར་སྔོན་མའི་གི་ད་ལྟ་ང་ཚོ་ད་ཏོག་དབྱིབས་གཉན་རིམས་ཚོགས་ཆུང་གི་ཅིག་བདུན་རེ་གསར་འགོད་གསལ་བསྒྲགས་གནང་དེའི་ནང་ལོགས་ལ་ཡ་འདི་ནང་སྐུ་ངོ་གིས་འདི་གསུངས་སོང་། ད་ང་ཚོ་བོད་པ་ཅིག་ སྔོན་འགོག་ཁབ་བརྒྱབ་པ་འདི་ད་ཟླ་བ་གཅིག་ནང་ཚུད་ལ་ཡ་འདུག་སེ་སྐྱོན་ཐུབ་ཡས་ཀྱི་ཅིག་ཚོད་དཔག་འདྲ་བོ་ཞིག་གནང་བསྡད་ཀྱི་ཡོད་ཞེས་གསུངས་སོང་། འདི་སྐུ་ངོ་ག་འདྲ་ཡིན་ན། ད་རྩ་བའི་ང་ཚོའི་བོད་པ་མི་རྒྱ་གར་ནང་ལ་མི་འབོར་དཔེ་ཉུང་ཉུང་རེད། ད་ཡིན་ན་བལ་ཡུལ་ནང་ལ་ང་ཚོ་ཏོག་ཙམ་ཅིག་ཡོད་རེད། བྱས་ཙང་ད་ཁ་སང་སྔོན་མ་ང་ཚོ་སྤྱི་ཟླ་4པ་5པའི་ཟླ་གཞུག་འདི་བ་ལ་ང་ཚོ་སྔོན་ཁབ་བརྒྱབ་ཟིན་པའི་རྒྱ་གར་རྒྱལ་ཡོངས་ལ་བརྩིས་པ་འདྲ་བྱས་ན་བརྒྱ་ཆ་17ནས་20བར་དུ་མ་གཏོགས་ང་ཚོ་བརྒྱབ་ཐུབ་ཡོད་མ་རེད། ད་འདི་ནས་ད་བཀའ་ཤག་གསར་པ་ཕེབས་པ་རེད། ལྷག་པར་དུ་ཨ་ནི་གཉན་རིམས་19གི་ཨ་ནི་འགོག་ཁབ་འདི་ད་གལ་ཆེན་པོ་ཞེ་པོ་ཅིག་ཡིན། བྱས་བྱས་འདིའི་སྒང་ཤུགས་རྒྱབ་དགོས་རེད་ཟེར་དུས་བོད་མི་སྒྲིག་འཛུགས་ཀྱིས་ཨ་ནི་ད་ཅིག་ས་གནས་འགོ་འཛིན་རེད། སྨན་ཁང་འགན་འཛིན་རེད། ཁོ་རང་ཚོ་ལ་ཡ་དྲ་ཐོག་ཚོགས་འདུ་བྱེད་དགོས་ཡ་དང་མང་པོ་བྱེད་དུས་ཨ་ནི་དེ་ག་ནང་བཞིན་ང་ཚོ་དགོན་པ་ཁག་གི་སྨན་རི་གླིང་རེད། སེ་ར་རེད། འབྲས་སྤུངས་རེད། དགའ་ལྡན་རེད། ཚང་མས་ཀྱི་རོགས་པ་བྱས་ནས་ཅིག་བརྒྱབ་ཡོང་དུས་ཨ་ནི་ཁོ་ལྷོ་ཕྱོགས་མི་འབོར་ཆེ་ས་ནས་ཤུགས་ཆེན་པོ་ཞིག་བརྒྱབ་ཡོང་དུས་རང་བཞིན་མེད་པའི་བརྒྱ་ཆ་དེ་འཕར་འགྲོ་གི་རེད་བ། ཨ་ནི་དེ་ག་ནང་བཞིན་བདེ་སྐྱིད་གླིང་ལ་ཡ་ས་སྐྱ་གོང་མ་རིན་པོ་ཆེ་སྒྲོལ་མ་ཕོ་བྲང་ནས་རོགས་པ་བྱས་རེད། ཨ་ནི་དེ་ག་ནང་བཞིན་ཨོ་རི་ས་ལ་ཡ་རྒྱལ་སྤྲུལ་འཇིགས་མེད་རིན་པོ་ཆེ་རི་པ་བླ་བྲང་གི་བྱས་ཙང་ཁོང་ཚོས་རོགས་པ་ཞིག་གནང་། ཨ་ནི་སྦིར་ལ་ཡ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གི་བླ་བྲང་ནས་རོགས་པ་གནང་འདུག་བྱས་བྱས་ནས་ཅིག་གྲྭ་ཚང་དང་བླ་བྲང་དང་ཁོང་རྣམ་པ་བླ་མ་སྤྲུལ་སྐུ་ཚོ་གི་ཤུགས་ཆེན་པོ་ཅིག་བརྒྱབ་ཡོང་དུས་སྐབས་ལ་ཁོ་རང་བཞིན་མེད་ཁབ་དེ་ཉོས་ཚར་དུས་ཨ་ནི་ས་ཚུགས་རག་གི་མི་འདུག་ལབ་ཡ་དང་དེ་ཚོ་དཀའ་ངལ་དེ་རང་བཞིན་སེལ་འགྲོ་གི་རེད་པ། ཁོ་བོད་མི་རང་ཁེར་གཙང་བྱས་བྱས་ནས་ཨ་ནི་ཁོ་ཡ་བརྒྱབ་ཡོང་དུས་སྐབས་ལ་མདང་དགོང་དགོང་དག་གི་བརྒྱ་ཆ་བལྟས་པ་འདྲ་བྱས་ན། བརྒྱ་ཆ་66ཙམ་ད་རྒྱ་གར་ནང་ལ་ཡ་ཁབ་བརྒྱབ་ཚར་ཤག་ད་ཁབ་དང་པོ་དང་གཉིས་ཆ། དང་པོ་གཉིས་པ་གཉིས་ཆ་ཚུད་ཡོད། ད་འདི་ནང་ལ་གང་ལྟར་ཁབ་བརྒྱབ་ཟིན་པ་ཟེར་དུས་ཁབ་ཡང་མིན་ན་དང་པོ་རག་ཡོད་རེད། ཡང་མིན་དང་པོ་གཉིས་པ་གཉིས་ཆ་རག་ཟིན་པ་རེད། བྱས་ཙང་འདིའི་གི་བརྒྱ་ཆ་ལ་བལྟས་ན་ཁ་སང་17ནས་20བར་དུ་འགྲོ་ཡག་གི་བརྒྱ་ཆ་དེ་ཨ་ནི་ཁ་སང་བདུན་ཕྲག་གཉིས་གསུམ་ཞིག་ཤུགས་བསྐྱོན་པའི་ཉེར་ལེན་ལ་བརྟེན་ནས་བརྒྱ་ཆ་66ལ་ཡར་སླེབས་ཀྱི་ཡོད་རེད་པ། ད་ཡོང་རྒྱུའི་གི་སྤྱི་ཟླ་དཔེར་ན་བདུན་པའི་གི་ཚེས་པ་15་20བར་དུ་ལ་ཨ་ནི་ཆ་ཚང་འདྲ་ཅིག་འཁོར་ས་རེད་བསམ་བསམ་འདྲ་བོ་ཞིག་འདུག་ད་འདིའི་ནང་ལ་དཔེར་ན་ངས་ཁྱེད་རང་ཞུས་པ་འདྲ་བྱས་ན་ལྷོ་ཕྱོགས་ལྔ་དེ་ཕལ་ཆེར་བརྒྱ་ཆ་100ཁོ་རང་ཚོ་འགྲིག་འགྲོ་གི་ཡོད་རེད། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དབུས་ཀྱི་གཞིས་ཆགས་གསུམ་འདྲ་བོ་བྱས་ན་ཨོ་རི་ས་འདྲ་བོ་བྱས་ན་ཆ་ཚང་འགྲིག་འགྲོ་གི་རེད། རྒྱལ་སྤྲུལ་འཇིགས་མེད་རིན་པོ་ཆེ་ཕྱག་རོགས་གནང་བྱས་ནས། མན་སྤར་འདྲ་བོ་བྱས་ན་དེ་སྔ་ནས་ཁོ་གནས་སྟངས་བཟང་ཤོས་ཅིག་རེད། མི་40 ཞེ་གྲངས་ཅིག་མ་གཏོགས་ཆ་ཚང་བརྒྱབ་ཟིན་པ་རེད། 40 ཞེ་གྲངས་དེའི་ནང་ལོགས་ནས་རྩ་བ་ཉིད་ནས་བརྒྱབ་ཀྱི་མེད་ཟེར་མཁན་མང་པོ་ཅིག་ཡོད་རེད། ཡང་གཟུགས་པོའི་གནས་སྟངས་ལ་བརྟེན་ནས་གནས་སྐབས་ཁབ་རྒྱག་ཡག་གི་གཟུགས་པོའི་གི་གནས་བབ་མི་འདུག་ཟེར་བྱས་ནས་ལྷག་བསྡད་པ་ག་ལ་གང་འཚམ་ཅིག་ཡོད་རེད། ད་འདི་གའི་དེ་བསྡོམས་ནས་མི་40 ཞེ་གྲངས་མ་གཏོགས་དཔེར་ན་མན་སྤར་འདྲ་བོ་བྱས་ནས་ཆ་ཚང་བརྒྱབ་ཚར་བ་རེད། ད་འདི་ནས་བན་དྷ་ར་ནང་ལོགས་ལ་ཁ་སང་ཉེ་ཆར་ལ་མི་80 མ་100 དང་ཚགས་སུ་ཡོད། 100 དང་ད་ད་རིང་སང་ཉིན་མི་80 གྱ་གྲངས་70 དོན་གྲངས་ག་རེ་ཟེར་ན་ག་ལེ་ག་ལེ་བྱས་ནས་རྒྱ་གར་PHC ནང་ལོགས་ལ་ཁོ་རང་ཚོ་བརྒྱབ་ཐུབ་ཀྱི་འདུག་ལྷག་པར་དུ་ད་ཡོང་རྒྱུ་གི་ཏ་རིག་21 ཚེས་པ་21ནས་ཨ་ནི་ཁོ་ཚོ་གི་དེ་ཤུགས་ཆེ་རུ་འགྲོ་ཡ་དང་རྒྱ་གར་རྒྱལ་ཡོངས་སྤྱི་དང་ཡག་ཏུ་འགྲོ་གི་ཡོད་འདུག་ཁོ་ཚོ་དེ་ཤུགས་ཆེན་པོ་ཞིག་བརྒྱབ་འགྲོ་གི་རེད། ད་དེ་ནས་ཚུར་བྱང་ཤར་འདྲ་བོ་བྱས་ན་བྱང་ཤར་རྩ་བའི་ང་ཚོ་དྲ་ཐོག་ཚོགས་འདུ་བྱེད་དུས་ས་གནས་འགོ་འཛིན་རྣམ་པ་ཚོས་དེ་ལ་ཡ་གནས་སྟངས་བཟང་ཐག་ཆོད་ཡོད། ཨ་ནི་བོད་མི་སྒྲིག་འཛུགས་དང་དེ་འདྲའི་གི་ཁབ་ཀྱི་རོགས་པ་དེ་དགོས་ཀྱི་མི་འདུག་ཨ་ནི་དེ་ལས་སྤྲོས་པའི་ཨ་ནི་ཅ་ལག་དངོས་པོའི་མཐུན་རྐྱེན་འདི་དགོས་འདུག་ཅེས་ཁོང་ཚོ་ཨ་ནི་ཁོ་རང་ཚོ་གི་གནས་སྟངས་བཟང་པོ་འདུག་དཔེར་ན་མེའོ་འདྲ་བོ་བྱས་ན་མདང་དགོང་མི་89 རྡེབ་རྡེབ་ཁོ་རང་ཚོ་བརྒྱབ་ཐུབ་ཀྱི་འདུག་དེ་ཚང་མ་རྒྱ་གར་གཞུང་གི་ཨ་ནི་འཆར་གཞི་འོག་ལ་རེད། ད་དཀའ་ངལ་གཅིག་ཀྲུ་ཀྲིང་ལ་མི་100 དང་ཚ་ཞིག་ཡོད། དེའི་ནང་ལོགས་ལ་ད་ང་ཚོ་ཁབ་ཉོས་ནས་བརྒྱབ་ཟེར་བྱས་མེའོ་ས་གནས་འགོ་འཛིན་ལ་གཅིག་མངགས་པ་ཡིན་ཏེ། ཨ་ནི་གཡས་གཡོན་གྱི་རྒྱལ་ས་ཆེན་པོ་ཚང་མ་ལ་ཡང་སྨན་ཁང་ཁབ་ཉོ་ས་ད་མི་འདུག་བ། ཡིན་ན་ད་ཁོ་རང་ཚོ་ཡང་རྒྱ་གར་གཞུང་གི་ད་ལྟ་འཆར་གཞི་དེ་ཉི་མ་གཅིག་ལ་ཡ་མི་བཞི་ལྔ་དྲུག་བཞི་ལྔ་དྲུག་དེ་འགྲོ་བསྡད་ཀྱི་འདུག་བྱས་ཙང་དེ་དཀའ་ངལ་གཅིག་ཡོད། ཨ་ནི་བན་དྷ་ར་ལ་དཀའ་ངལ་ཏོག་ཙམ་ཅིག་ཡོད། མི་80 གྱ་གྲངས་ཅིག་དང་མི་100 ཙམ་ཅིག་གི་དཀའ་ངལ་ཅིག་ཡོད། དེ་ནས་ད་ལྟ་དཔེར་ན་ཤིམ་ལ་ལ་ཡ། ཨ་ནི་དེ་ག་ནང་བཞིན་བོན་གཞིས་དེ་ཚོ་དཀའ་ངལ་ཡོད་ཅེས་སེམས་ཅིག་གི་དྲ་ཐོག་ཚོགས་འདུ་སྐབས་ལ་གསུངས་སོང་། མི་300 400 ལྷག་ཡོད་ཟེར། འདི་ད་བོད་མི་སྒྲིག་འཛུགས་རང་གི་ད་ག་རེ་ཟེར་དགོས་རེད། ཕྱག་དངུལ་ཕུལ་བྱས་རྒྱབ་བྱས་བྱས་ནས་ཁོ་རང་ཚོ་ཤིམ་ལ་བསྟན་འཛིན་གྱི་སྨན་ཁང་ནས་ཁབ་ཉོས་བཞིན་རྒྱབ་ཡོད་རེད། ཡིན་ན་ད་ལྟ་ཤིམ་ལ་བསྟན་འཛིན་གྱི་སྨན་ཁང་ལ་ཡ་ད་ལྟ་སྔོན་ཁབ་དེ་ཨ་ནི་སྔོན་ལ་ཡ་མངགས་ཚར་བ་བྱས། ཨ་ནི་མ་སླེབས་པ་བྱས་བྱས་ནས་སྒུག་བསྡད་ཡོད་རེད། དེ་ནས་སྦིར་གྱི་རྩིས་གཞི་དེ་ཐོག་མར་བོད་མི་སྒྲིག་འཛུགས་རྒྱག་ཡ་བྱས་ཏེ་ཨ་ནི་རྫོང་སར་མཁན་ཆེན་རིན་པོ་ཆེ་རྒྱབ་དུས་མདང་དགོང་མི་1400 སྡེབ་གཅིག་བརྒྱབ་ཚར་བ་རེད་བ། ཨ་ནི་ཤེས་རབ་གླིང་རྩིས་གཞི་དེ་ཁོ་རང་རྣམ་པ་ཚོས་ཁོ་རང་ཚོ་བླ་བྲང་ནས་ཡ་ཕྱག་དངུལ་ཕུལ་བྱས་ནས་གྲྭ་ཚང་ཕྱག་དངུལ་ཕུལ་བྱས་ནས་མི་300 ཙམ་ཅིག་བརྒྱབ་བསྡད་ཡོད་པ་རེད། གཅིག་བྱས། ཨ་ནི་ད་དེ་ནས་ཀོ་ལུ་མ་ན་ལི། ཨ་ནི་ང་ཚོའི་མཚོ་པདྨ། ཨ་ནི་ད་ལྟ་སུན་དར་ན་གར། དེ་གས་དེ་གཅིག་ལས་ལས་དུས་ང་ཚོ་ད་ལྟ་ད་སང་ཉིན་གནངས་ཉིན་ནས་ འགོ་བཙུགས་ཀྱི་ཡོད། བཙུགས་ཡ་དེ་ཨ་ནི་ང་ཚོ་སྦིར་གྱི་ས་གནས་འགོ་འཛིན་ལ་ཡ་མངགས་བྱས་ནས་ཨ་ནི་སྦིར་གྱི་ས་གནས་འགོ་འཛིན་རྐང་བཙུགས་ནས་ད་འཕྲོད་བསྟེན་ལས་ཁུངས་ཚབ་བྱས་བྱས་མར་འགྲོ། ཨ་ནི་ཕ་གི་ལ་ཡ་གྲ་སྒྲིག་བྱེད་ཡ་དང་ཡ་དེ་གི་སྨན་ཁབ་ཉོ་ས་དང་དེ་ད་འདི་ཆ་ཚང་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་མི་1000 2000་ག་ཚོད་ལྷག་ཡོད་ན་དེ་གི་རྩིས་གཞི་དེ་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ནས་རྒྱབ་ཡ་བྱས་བྱས་ནས་འདུག་སེ་རེད། ད་དེ་ནས་མར་ཡོང་ན། ད་ལྟ་ང་ཚོ་ལྡེ་ར་ལྡུན་ཁུལ་དེ་ཁ་སང་ཕལ་ཆེར་མི་3000་མ་ཟིན་ལྷག་ཡོད། ད་དེ་བར་དུ་རྒྱབ་སྐྱེད་རྒྱབ་སྐྱེད་བྱས་མི་2400 500་ཞིག་ལྷག་འདུག་དེ་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་ད་ལྟ་སྒྲོལ་མ་ཕོ་བྲང་ངོས་ནས་རོགས་རམ་གནང་གི་ཡིན་ཟེར་ཁབ་དང་པོ་དེ་གནང་གི་ཡིན་ཟེར་བྱས་ནས་ད་ཆ་ཚང་ཅིག་རྒྱབ་ཐུབ་ཀྱི་ཡོད་རེད། དེ་ནང་ལོགས་ལ་ལྡེ་ར་ལྡུན་ཨེ་རི་ཡ་གཅིག་པོ་མ་རེད། ལྡེ་ར་ལྡུན་མངའ་ཁུལ་གཅིག་པོ་མིན་དུས་ད་ལྟ་ང་ཚོ་ཧི་མ་ཅལ་གྱི་སིར་མོར་ཌིས་ཊིག་ནང་ལོགས་ནས་གཞིས་ཆགས་ཆུང་བ་བཞི་ཡོད་རེད། ཁོང་ཚོ་བཞི་ཡ་དེ་ནང་ལ་ཡོད་རེད། བྱས་བྱས་ནས་འདུག་སེ་བྱེད་དུས་ད་ལྡེ་ར་ལྡུན་དང་སིར་མོར་ཌིས་ཊིག་དེ་ཆ་ཚང་འགྲོ་ཅིག་སྒྲོལ་མ་ཕོ་བྲང་འདུག་སེ་གསོལ་རས་གནང་བྱས་ནས་ཁབ་རྒྱབ་འགྲོ་གི་རེད། ད་རྡ་རམ་ས་ལ་དེ་གནད་འགག་ཚ་ཤོས་ཅིག་ལྷག་བསྡད་རེད། ཁོ་ག་རེ་ཟེར་ན་དཀའ་ངལ་དེ་ཐོག་མ་བྱས་ན་ཨ་ནི་བདེ་ལེགས་སྨན་ཁང་གི་ཆ་ཚང་འདྲ་བོ་ཅིག་ད་འགན་བཞེས་བྱས་རྒྱབ་ཡ་བྱས་པ་རེད། ད་ཡིན་ན་བདེ་ལེགས་སྨན་ཁང་ལ་ཡི་ཐུགས་ཁག་མི་འདུག་ཕ་གིར་ཁབ་ཉོ་ག་འགྲོ་དུས་ཉོ་ས་དེ་དཀའ་ལས་ཁག་པོ་འཚང་ཁ་འདྲ་བོ་ཞིག་ཐེབས་བྱས་ནས་ཨ་ནི་ཁོ་ཁབ་དེ་དུས་ཐོག་རག་གི་མི་འདུག་བ། བྱས་བྱས་ནས་ཨ་ནི་ཁ་སང་ཉེ་ཆར་ད་ཁབ་རྒྱག་རྒྱག་བྱས་བྱས་ནས་ཡང་རྫོང་རང་གི་མར་གནང་བ་ཞིག་ཨ་ནི་རྫོང་གི་ག་རེ་ཟེར་བ་རེད་CMO་དང་ཁོ་རང་ཚོ་མཉམ་འདུས་བྱས་བྱས་ནས་བདེ་ལེགས་སྨན་ཁང་གིས་རྒྱབ་བསྡད་ཀྱི་ཡོད་རེད་ད་ལྟ། བྱས་ཙང་དེ་རེད་ད། ཉེ་བའི་ཆར་ལ་ད་ལྟ་རྣམ་རྒྱལ་གྲྭ་ཚང་ནས་ཨ་ནི་ཁབ་1500་ཅིག་ད་དེ་ང་ཡིག་ཐོག་དང་ཨེ་འདྲ་གས་ཁ་ཐུག་ཞུ་མཁན་གས་མ་བྱུང་། ཡིན་ན་ཌོག་ཊར་ཚེ་བརྟན་ལགས་ཀྱིས་ལན་ཅིག་འདུག་སེ་གནང་སོང་། བྱས་བྱས་ནས་1500་དེ་རྣམ་རྒྱལ་གྲྭ་ཚང་ངོས་ནས་གཟིགས་ཚར་བ་ཡིན། འདི་བདེ་ལེགས་སྨན་ཁང་རྩིས་སྤྲད་བྱས་ནས་རྡ་རམ་ས་ལ་ཁུལ་གྱི་ཆ་ཚང་རོགས་ཅིག་རྒྱབ་རོགས་བྱས། དེའི་ཆེད་ལ་500་ཅིག་ཡོད་པའི་སྐད་ཆ་ཞིག་འདུག་བྱས་ཙང་དེ་གའི་ཚང་མ་ཡང་འདི་རེད་ཤག་ཀོ་བི་ཤིལ། ཀོ་བི་ཤིལ་ཀོ་བེག་སིན་རེད་ཤག་བྱས་ན་ཀོ་བེག་སིན་ཡིན་དུས་ད་ཁོ་རྒྱབ་ཡག་གི་འདོད་པ་ཡོད་མེད་རྩ་བའི་ད་མི་རྒྱལ་ཁབ་ཆེན་པོ་གཅིག་གིས་བཟོས་ཚན་རིག་པ་དང་སྨན་པ་ཆེན་པོ་སྐད་གྲགས་ཆེན་པོ་མང་པོས་བཟོས་པའི་སྐབས་ལ་ཁོ་ལ་ཡ་དགེ་སྐྱོན་གང་ཡང་ཡོད་མ་རེད། ངས་འདི་དྲན་བསྡད་ཡོད། ད་ཡིན་ན་ཅིག་གི་ཌེ་ཊ་གྲངས་ཐོ་འདི་གས་དེ་ཅིག་གི་བཏོན་དང་མ་བཏོན་ཟེར་ཡ་ཅིག་གི་གནས་སྟངས་ཅིག་གི་ཐོག་ལ་ཏོག་ཙམ་ཐེ་ཚོམ་འདྲ་བོ་བྱེད་མཁན་དེ་འདྲ་ཡོང་གི་འདུག་ད་དེ་ནས་ཁོའི་གི་གནས་སྟངས་འདི་དཔེར་ན་རྒྱ་གར་ནང་ལོགས་ལ་ཡ་བཟོས་པའི་ཚན་རིག་པ་དང་འདི་གས་དེ་གདེང་ཚོད་ཡོད་པའི་ཐོག་ནས་སོ་སོ་མི་མང་སྒང་ལ་བཀྲམ་གི་ཡོད་རེད་བ། གདེང་ཚོད་ཡོད་པ་ཅིག་བཀྲམ་པ་སོང་ཙང་འདི་གས་ནི་ཁབ་རྒྱབ་ཡ་ལ་གནད་འགག་ཡོད་མ་རེད་ཟེར་གྱི་འདུག་ཡང་སློབ་སྦྱོང་བྱེད་མཁན་དེ་ཚོ་ལ་གྲངས་ཐོ་དང་ཨ་ནི་གནས་སྟངས་མང་པོ་ཞིག་བལྟས་བྱས་ནས་ཨ་ནི་འགྲེལ་བཤད་རྒྱབ་ཡ་ཞིག་དགོས་ཀྱི་རེད། ཡིན་ན་ང་ཚོ་ལ་ཡང་ནད་འགོག་རྒྱབ་ཡ་གི་ཆེད་དུ་ཨ་ནི་རྒྱབ་ས་གི་ཡུལ་དེ་དཀའ་ངལ་གང་ཡང་ཡོད་མ་རེད་བསམ་ང་འདི་དྲན་བསྡད་ཀྱི་ཡོད། དྲན་བསྡད་ཀྱི་ཡོད་རེད་ལ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་བཀྲམ་ཡ་གི་དམིགས་ཡུལ་འདུག་སེ་བྱས་བྱས་ནས་དེ་ལ་བརྟེན་ནས་ང་ཚོའི་ངོས་ནས་ད་ཟླ་བ་གཅིག་གི་ནང་ལོགས་ལ་ག་རེ་ཟེར་ན་ཁ་སང་ཕྱི་ཟླ་བཞི་པའི་ལྔ་པའི་གི་ཟླ་གཞུག་བར་དུ་བརྒྱ་ཆ་20་གྲངས་ནང་ལ་བསྡད་མཁན་དེ་ཡོང་བདུན་ཕྲག་གཉིས་གསུམ་ཅིག་གི་ནང་ལ་བརྒྱ་ཆ་60་ནང་ལོགས་ལ་ཡར་འགྲོ་དུས་ཨ་ནི་ཡོང་རྒྱུ་ཉི་མ་བདུན་ཕྲག་གཉིས་གསུམ་གྱི་ནང་ལོགས་ལ་ཨ་ནི་བརྒྱ་ཆ་100་ནས་100། ད་བརྒྱ་ཆ་100་ནས་100་ཁབ་གཉིས་ཆ་རག་ཚར་བ་ཞུ་གི་ཡོད་མ་རེད། ཁབ་གཅིག་རག་ཚར་བ་དང་ང་ཚོ་ནམ་རྒྱུན་ཁབ་གཅིག་རག་པ་དང་གཉིས་རག་པ་ཟེར་གྲངས་ཐོ་ནང་འདི་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ད་ཁབ་གཅིག་རག་ཚར་བ་དང་ཁབ་རག་པའི་ཁོངས་གཏོགས་ལ་ཡ་འགྲོ་བཞག་གི་རེད་པ། ད་རྗེས་མ་ཡང་ཞིབ་ཚགས་པོ་ཅིག་དབྱེ་བ་ཕྱེ་ཡོང་དུས་ཁབ་དང་པོ་རག་པ་དང་གཉིས་པ་རག་པ། དང་པོ་རག་པ་འདི་རེད། གཉིས་པ་རག་པ་འདི་རེད། ད་དང་པོ་གི་དུས་ཚོད་ཐིམ་གི་ཐིམ་གི་གཉིས་པ་རག་ཐབས་ལ་ག་རེ་འདུག་ཟེར་ཡ་ཅིག་ཁོ་འདི་རེད་མ་གཏོགས་པའི་ད་ལྟའི་ཆ་ལ་ཁབ་གཅིག་དང་གཉིས་ཚང་མ་བསྡོམས་པའི་བརྒྱ་ཆ་66་ནང་ལོགས་སླེབས་ཡོང་གི་ཡོད་དུས་ཡོང་རྒྱུ་གི་བདུན་ཕྲག་གཉིས་གསུམ་ནང་ལོགས་ལ་ད་དཔེར་ན་ང་ཚོའི་ཏོག་དབྱིབས་གཉན་རིམས་19་ཛ་དྲག་ལས་དོན་ཚོགས་ཆུང་ངོས་ནས་དེའི་སྒང་ལ་ཡ་ད་ཨང་ཀི་དང་པོ་ཤུགས་རྒྱབ་ཡ་དེ་འདུག་སེ་ཡིན་ཞུ་ཡ་ཡིན། ཁོང་ད་ལྟ་ད་རྡ་རམ་ས་ལ་འགྲོ་ཆ་མཚོན་པ་རེད། ད་ལྟ་ང་ཚོ་ཁབ་ད་ཅིག་རྒྱབ་ད་རྒྱབ་རྒྱུ་བསྡད་པ་ད་ས་ཆ་གཅིག་གཅིག་ཆགས་ཀྱི་འདུག་ད་རྡ་རམ་ས་ལ་ད་འདི་ན་ཁག་ཅིག་ལ་ཡང་དཔེར་ན་ཆ་བཞག་ན་ད་ལྟ་ཨེ་འདྲ་ཡོང་གི་འདུག་ཁོང་ད་ག་རེ་ད་ལྟ་ང་ཚོ་འདི་དེབ་སྐྱེལ་བྱེད་ལ་ཡ་ད་ཅིག་ས་ཚིགས་བདམས་ཡས་ཤིག་འདུག་དེ་འདྲས་ཀྱི་ཡང་ས་ཚིགས་དེ་འདྲས་མ་རག་བྱས་དེ་འདྲས་ཀྱི་དཀའ་ངལ་ཡོད་པ་དེ་འདྲས་འདུག་ད་འདི་ཡང་འདི་འབྱུང་འགྱུར་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡང་ཅིག་འདི་ལས་སླ་རུ་འགྲོ་ཡ་དང་ཡང་ཅིག་འདི་ཡང་གྲ་སྒྲིག་འདུག་མ་སོང་ན་འདི་ག་འདྲས་འདྲ་བོ་ཅིག་གནང་བསྡད་ཡོད་ན་དགོངས། རེད། ད་རྩ་བའི་རྒྱ་གར་གཞུང་གི་འཆར་གཞི་ད་ག་ལེ་ག་ལེ་ཡང་མཇུག་ཅིག་བསྡུས་སོང་། དེ་བསྡུས་པའི་སྐབས་མཚམས་དེ་ལ་ཨ་ནི་དེའི་ཆེད་དེ་ལ་དཔེར་ན་ང་ཚོ་ཛོ་ནལ་ལ་མ་རག་པ་བྱས་ཤར་པུར་ལ་བཏང་ཡ་སོགས་འདྲ་བོ་དང་ཐག་རིང་པོ་རིང་པོ་ལ་ཡ་རེ་ཇི་སི་ཊ੍ރེ་ཤན་དེ་ནས་མོ་ཊ་མེད་མཁན་སྦག་སྦག་མེད་མཁན་ཚོ་འགྲོ་མ་ཐུབ་ཡ་དང་གནས་སྟངས་མང་པོ་ཅིག་གི་བྱུང་བ་དང་ང་ཚོ་ཚོགས་འདུ་མང་པོ་ནང་ལ་གོ་བསྡུར་བྱུང་སོང་། བྱས་ཙང་ད་མཐའ་མའི་གི་བབས་ས་དེ་དེ་རེད། ད་མི་གཞན་པ་ལ་སྐྱབས་བཅོལ་འདྲ་བྱས་ན་ཨ་ནི་སྤྲད་ཀྱི་ཡིན་ནའི་ཁྱེད་རང་ད་ཕ་གི་ཐག་རིང་པོ་ཞིག་རྒྱབ་ག་སོང་ཟེར་ན་ཁོ་མེད་ལབ་ཐུབ་ཡ་ཅིག་མེད་རེད་བ། ད་སོ་སོ་ཉོས་པ་འདྲ་བྱས་ན་ག་པར་རྒྱབ་རྒྱབ་རེད་བ། བྱས་ཙང་འདི་འཆར་གཞི་བཏིང་བྱས་ནས་བདེ་ལེགས་སྨན་ཁང་གི་དགོངས་པ་འདི་བཞེས་པ་རེད། ད་འདི་ཡོང་ཡ་རེད་མི་འདུག་ང་ཚོ་མི་ཚོ་ཐག་རིང་པོ་རིང་པོ་རྒྱབ་ག་འགྲོ་ཡ་དེ་ཉེན་ཁ་ཡ་ཚ་པོ་འདུག་ན་ཚ་འགོས་ཡ། ཨ་ནི་ཉིན་གང་ཉིན་གང་རྦད་དེ་བང་བསྒྲིགས་བྱས་ནས་བསྡད་དུས་ཨ་ནི་གྲོད་ཁོག་ཡ་ལྟོགས་པ་ལྷག་འགྲོ་གི་འདུག་ཨ་ནི་ཡར་མར་འགྲུལ་བཞུད་དེ་བདེ་པོ་མི་འདུག་ད་བདེ་ལེགས་སྨན་ཁང་རང་གིས་འགན་འཁྱེར་བྱས་ནས་གཟིགས་ཀྱི་ཡིན་གསུངས་པ་རེད། བྱས་བྱས་ནས་ཡིན་ནའི་ད་དེ་སྟབས་མ་ལེགས་པ་ཅིག་ལ་པ་རུ་ཅིག་ལ་ང་ཚོ་ག་རེ་ཟེར་བ་རེད། ཅིག་གི་བཙོང་ཡག་གི་དང་པོ་དེ་བ་ལ་དེ་སུ་ཉོ་ས་ཡོད་པ་བྱས། ཨ་ནི་བྱས་དེ་བ་ལ་ཡང་ཉོ་ས་དེ་ནས་ཁབ་དེ་བརྗེ་པོ་བརྒྱབ་སོང་། རྒྱ་གར་གཞུང་གི་ཆབ་སྲིད་ནང་ལ་ད་ག་རེ་ཟེར་བ་རེད། གཞུང་གི་འཆར་གཞི་གི་ནང་ལོགས་ལ་འཆར་གཞི་དང་པོ་དེ་ང་ཚོ་ད་ཀོ་བི་ཤིལ་ཌི་མང་པོ་ཞེ་པོ་ཞིག་སྒེར་པ་གི་སྨན་ཁང་ལ་བཀྲམ་པ་རེད། དེ་ཚོ་ཉོས་པ་རེད། ད་ཡང་དེ་ནས་ཀོ་བི་ཤིལ་ཌི་རྒྱ་གར་གཞུང་གིས་ཡར་བསྡུས་ནས་ཀོ་བེག་སིན་འདི་མར་སྒེར་པ་སྨན་ཁང་ཚོ་ལ་དང་སྤུ་ནིག་ལབ་མཁན་འདི་མར་བཀྲམ་ཡོང་གི་ཡོད་དུས་དེའི་གི་འགྱུར་བ་དང་དེ་ནས་བུ་ཀིང་བྱེད་ཡ་དང་གནས་སྟངས་མང་པོ་ཅིག་གི་ཐོག་ལ་ཁོ་རྗེས་ལུས་ཐེབས་བསྡད་པ་རེད། ད་ཡིན་ན་ད་ལྟ་ད་ཅི་ངས་སྔོན་དུ་ཞུས་པ་ནང་བཞིན་རྣམ་རྒྱལ་གྲྭ་ཚང་གི་འདུག་ཀོ་བེག་སིན་1500་ད་སང་ཉིན་གནངས་ཉིན་རྒྱབ་ཀྱི་ཡོད་རེད། རྒྱབ་ཀྱི་ཡོད་དུས་ག་ལ་དེ་གཅིག་རེད། ད་དེ་ནས་བཟུང་ཕལ་ཆེར་སྒེར་པ་ནས་ཉོ་ཡ་ཡོད་ན་ཀོ་བེག་སིན་དང་སྤུ་ནིག་མ་གཏོགས་ཉོ་ཡ་མེད་པའི་བཟོ་འདྲ་ཞིག་ད་ལྟའི་ཆ་ལ་གནས་སྟངས་དེ་རེད་ཤག་ད་ཡང་མ་འོངས་པ་ལ་ཡ་འགྱུར་བ་ག་རེ་འགྲོ་གི་ཡོད་ཧ་གོ་མ་རེད་པ། བྱས་ཙང་ད་སོ་སོ་ཉོས་ནས་བརྒྱབ་ན་དེ་རེད་ཤག་ད་ད་རེས་21་ནས་རྒྱ་གར་རྒྱལ་ཡོངས་ཀྱི་གནས་སྟངས་དེ་ཡང་འགྱུར་བ་ཞིག་ཐེབས་ཀྱི་ཡོད་རེད་པ། སྲིད་བློན་གྱིས་གསུང་འཕྲིན་ཞིག་གནང་ཚར་བ་རེད། དེའི་མཇུག་འབྲས་དེ་འགྱུར་བ་ཆེན་པོ་ཞིག་ཐེབས་ཀྱི་ཡོད་དུས། འགྱུར་བ་འདི་ལ་བལྟས་ན་རྒྱ་གར་གྱི་ད་ལྟ་དེ་རྡ་རམ་ས་ལ་གནས་སྟངས་འདི་ཕྱོགས་ང་ཚོ་མང་པོ་ད་ལྷག་པར་དུ་འབྲོག་རུ་བརྩོན་འགྲུས་ལགས་རེད། ཨ་ནི་ད་ལྟ་འབྲོག་རུ་ཚེ་བརྟན་ལགས་རེད། ཟླ་བ་ཕུན་སྐྱིད་ལགས་ཁོང་ཚོ་གསུམ་གྱིས་དོ་སྣང་ཤུགས་ཆེན་པོ་གནང་བསྡད་དུས། དེའི་རྗེས་ལ་ཡང་ང་ཚོ་འགྱུར་བ་བཟང་ཕྱོགས་ལ་ཡ་ག་རུ་ཅིག་འགྲོ་ས་རེད་ཟེར་བྱས་ནས་དེ་གསུངས་བསྡད་ཡོད་རེད། དེ་བཟང་ཕྱོགས་ལ་འགྲོ་ན་ཡང་སོ་སོ་འདོད་པ་ནང་བཞིན་གཞུང་གིས་ཨ་སི་ཊ་ཛེ་ནི་ཀ་དེ་རྒྱབ་ཀྱི་ཡིན་པས། དེ་ཀོ་བེག་སིན་རྒྱབ་ཀྱི་ཡིན་པས། ཨ་ནི་ཁོ་ཡང་སོ་སོ་གདམ་ག་འདྲ་བོ་ཅིག་ག་ལ་གང་འཚམ་ཅིག་ཚེས་21་བྱས། ཚེས་21་ཙམ་ད་རིང་པོ་གས་མ་རེད། ད་རིང་18་རེད་པ། 19་དེ་གཟའ་སྤེན་པ་བྱས། 20་དེ་གཟའ་ཉི་མ་བྱས། 21་གཟའ་ཟླ་བ་ནས་ཨ་ནི་འགྱུར་བ་ཞིག་འགྲོ་གི་རེད། དེ་འགྱུར་བ་དེའི་ནང་ལོགས་ལ་ང་ཚོ་ཆ་ཤས་ཤུགས་ཆེན་པོ་ལེན་ཐུབ་ཡག་ང་ཚོ་རེ་བ་ཞུ་གི་ཡོད། ལགས་སོ་སྐུ་ངོ། ད་ད་ལྟ་ཡང་ཅིག་སྔོན་ཁབ་བརྒྱབ་པའི་འདི་ནང་ལོགས་ལ་ཡང་དཔེར་ན་ཆ་བཞག་ན་ཡང་ཁ་ཤས་ཡང་ཅིག་ལོ་ན་བགྲེས་སོང་དང་ད་ག་ནང་བཞིན་ཡང་ཁ་ཤས་ད་དཔེར་ན་ཆ་བཞག་ན་ཡང་ཅིག་གི་འབྲི་ཀློག་མ་ཤེས་མཁན་དེ་འདྲས་ཡང་ཅིག་ད་དེབ་སྐྱེལ་བྱས་བརྗོད་ར། དེ་ལ་ཡང་དཀའ་ངལ་འཕྲད་འདི་ཚོ་ལ་ཡང་ཅིག་འཕྲོད་བསྟེན་ལས་ཁུངས་ངོས་ནས་ཡང་ཅིག་ཕྱག་རོགས་དང་ག་འདྲ་འདྲ་ཞིག་གནང་གི་ཡོད་ན། ལགས་རེད། ད་དེ་རྩ་བའི་ད་འཕྲོད་བསྟེན་ལས་ཁུངས་དངོས་སུ་མར་ཐོན་ནས་འཕྲོད་བསྟེན་ལས་ཁུངས་དེ་ལ་འཆར་གཞི་འདིང་མཁན་འདྲ་བོ་ཞིག་རེད་པ། བཏིང་བྱས་ནས་ས་གནས་40་གྲངས་ཅིག་རྒྱ་གར་ནང་ཡོད་པ་དང་བལ་ཡུལ་དང་ཚང་མ་ལ་སུ་ལ་ག་རེ་འཚམ་གྱི་ཡོད་ན་ང་ཚོས་ད་འདི་བྱེད་འདི་བྱེད་འདི་མ་བྱེད་འདི་བྱེད་ལམ་སྟོན་བྱེད་ཀྱི་འདུག་རེད་པ། བྱས་ཙང་ད་འདི་ཁ་སང་ཐོག་མར་ཁབ་དང་པོ་རྒྱ་གར་ནང་ལོགས་ལ་ཡ་དང་པོ་ཚེས་པ་16་ལ་ཡ་མར་ཐོན་ཡོང་དུས་ནས་ང་ཚོ་སྨན་ཁང་འགན་འཛིན་ཚང་མ་ལ། ད་འདི་ནང་ལོགས་ལོ་ན་བགྲེས་པ་ཡོང་གི་རེད། ཡིག་རྨོངས་པ་ཡོང་གི་རེད། ཨ་ནི་རྩ་བ་ཉིད་ནས་ཅིག་ཕོན་སི་མཱར་ཕོན་དང་འབྲེལ་བ་མེད་མཁན་མི་དེ་འདྲ་ཡོང་གི་རེད། ཁོང་ཚོ་ལ་ཡ་དེབ་སྐྱེལ་བྱེད་རོགས། དང་པོ་དེ་བ་ཏིས་ལོ་གཞོན་པ་དང་ནར་སིང་དེ་ཚོ་སྐུ་ངལ་བྱུང་སོང་། ཁོང་ཚོ་ད་ཤེས་ཀྱི་མི་འདུག་ག་འདྲ་བྱེད་དགོས་རེད་ཟེར་ཡ་བཟོ་འདྲ་བོ། དེ་དུས་ཁོ་ད་ཨེབ་སི་ཀོ་ཝིན་ཨེབ་སི་ཡིན་ན་རེད། ཨ་རོ་གྱ་སེ་ཏུ་ཡིན་ན་རེད། ཁོ་ལམ་སང་བདེ་བོ་ཞེ་པོ་ཅིག་མི་འདུག་ཁོ་ནམ་རྒྱུན་སྦྱངས་མེད་དུས། ཨ་ནི་དེ་ནས་བདུན་ཕྲག་གཅིག་གཉིས་རྗེས་ལ་ཁོང་ཚོ་བདེ་བོ་ཞེ་པོ་ཆགས་ཤག་རྦད་དེ་ལྷོད་ལྷོད་བྱས་བྱས་ནས་དེ་དུས་སྐབས་དེའི་དུས་གནས་སྟངས་དེ་རེད། ཨ་ནི་རྒྱ་གར་ཡུལ་མི་ཚོ་ཡང་རྒྱབ་ཀྱི་མེད་ཟེར་བྱས་བྱས་ནས་འདི་ཁབ་དེ་ཁྱོན་ནས་རྒྱབ་ཀྱི་མེད་ཟེར་བྱས་བྱས་ནས་མར་གཅིག་རྒྱབ་བཤིག་བརྒྱབ་པ་རེད། བོད་པ་ཚོ་ནི་འདི་ནས་རྒྱབ་ཟེར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁབ་བཞེས་གནང་བ་རེད་པ། ས་སྐྱ་བདག་ཁྲི་རིན་པོ་ཆེ་ཁབ་བཞེས་གནང་བ་རེད་པ། ཨ་ནི་དེ་ནས་བླ་ཆེན་རྣམ་པ་ཚོ་བཞེས་དུས་ག་ལ་ཨ་ནི་མི་མང་གི་རྣམ་རྟོག་དེ་གཅིག་མར་སངས་འགྲོ་དུས་ཨ་ནི་རྒྱབ་མཁན་གྱི་ག་རེ་ཟེར་དཀའ་ངལ་མེད་པ་བྱས། ཨ་ནི་འདི་ནས་ཅིག་རོགས་པ་བྱེད་ཡ་དེ་དང་པོ་དུ་བ་བདུན་ཕྲག་གཅིག་གཉིས་ལ་ཡ་དཀའ་ངལ་བྱུང་ནས་མ་གཏོགས་ཨ་ནི་ཚང་མས་ཀྱི་ལོ་གཞོན་པ་ཚང་མས་ཤེས་བྱས་གཅིག་གཅིག་རོགས་པ་བྱས་བྱས་ནས་དེའི་རིགས་འདི་ད་ལྟའི་ཆ་ལ་དཀའ་ངལ་ཉུང་བ་ཅིག་རེད། ཉུང་མེད་པ་རྩ་བ་ཉིད་ནས་མ་རེད་དེ་དཀའ་ངལ་ཉུང་བ་ཅིག་རེད་དེ་ཞུ་ཡ་ཡིན། ད་དུང་ཡང་དེ་འདྲའི་དཀའ་ངལ་ཡོད་ས་ཡིན་ན་ང་ཚོ་ནན་པོ་བྱས་ནས་མངགས་ཀྱི་ཡོད་རེད། རོགས་པ་བྱེད་དགོས་ཀྱི་རེད། ད་དེ་ཚོ་སྨན་ཁང་འགན་འཛིན་ཚོ་གིས་ཐུགས་ཁུར་ཆེན་པོ་བཞེས་ཀྱི་འདུག་ཅིག་གི་རོགས་པ་བྱེད་ཡ་དང་དེབ་འགོད་བྱེད་ཡ་ཟེར་མཁན་བཟོ་འདྲ། ད་རྡ་རམ་ས་ལ་འདྲ་བོ་བྱས་ན་བདེ་ལེགས་སྨན་ཁང་རེད། ཨ་ནི་ག་རེ་ཟེར་དགོས་རེད། གཙོ་བོ་ང་ཚོ་ས་གནས་འགོ་འཛིན་གྱི་ངོས་ནས་ཐུགས་ཁུར་ཆེན་པོ་བཞེས་ཀྱི་ཡོད་རེད། ཁོ་རང་ལ་ཕལ་ཆེར་ང་ཚོ་ད་མི་གསུམ་བཞི་ནར་སི་ད་དེ་འདྲས་ད་སྦྱར་བཞག་ཡོད་རེད། དང་བླངས་རང་འཕྲོད་བསྟེན་ལས་ཁུངས་རང་གིས་དེ་ཚོ་རོགས་པ་བྱེད་ཡ་ཆེད་དུ། ལགས། ལགས་སོ་སྐུ་ངོ། ད་ད་ལྟ་ང་ཚོ་ནད་རླབས་གཉིས་པ་འདིའི་ཁྲོད་ལ་ཡ་ད་ང་ཚོ་རྒྱ་གར་ཙམ་མ་རེད། ད་བལ་ཡུལ་ནང་ལོགས་ལ་ཡ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ད་བལ་ཡུལ་ཆ་མཚོན་པ་རེད་ད་ལྟ་ང་ཚོ་བོད་མི་མི་ཉུང་བ་ཞིག་ཕ་གི་ལ་གནས་སྡོད་བྱེད་ཀྱི་ཡོད་རེད། ད་བལ་ཡུལ་ནང་ལོགས་ལ་ད་ལྟ་ཅིག་སྔོན་ཁབ་ཀྱི་རྒྱབ་ཡ་གི་གནས་སྟངས་བརྗོད་ར་གོང་དུ་རོབ་ཙམ་གསུངས་སོང་། ད་འདི་ད་ལྟ་གྲངས་ཚད་མ་སོང་ན་ག་ཚོད་ཅིག་རྒྱག་ཐུབ་པ་བྱུང་ཡོད་རེད། ད་ད་ལྟ་ད་འདི་གི་བལ་ཡུལ་ནང་ལོགས་ལ་ཡ་ད་ཅིག་འབྱུང་འགྱུར་ད་ཟླ་བ་གཅིག་ནང་ལོགས་ལ་ཡང་གནས་སྟངས་འགྱུར་བ་བཟང་འགྱུར་བ་འགྲོ་ཡ་གི་དེ་འདྲས་ཅིག་གི་ཐབས་ཤེས་མ་སོང་ན་ག་འདྲས་འགྲོ་གནང་འདུག་ཡོད་ན། ལགས་རེད། དབང་ཕྱུག་ལགས། ད་དབང་ཕྱུག་ལགས་གསུངས་པ་དེ་དངོས་གནས་རེད། ང་ཚོ་ ཐོག་མ་ནས་བལ་ཡུལ་གྱི་རྩིས་གཞི་དེ་རྒྱ་གར་ལས་ང་ཚོ་སེམས་ཁྲལ་ཆེ་བྱུང་། བྱུང་དགོས་རྒྱུ་མཚན་དེ་ག་རེ་ཟེར་ན། རྒྱ་གར་ནང་ལོགས་ལ་ག་ཚོད་མེད་ག་ཚོད་མེད་ཟེར་ན་སྐྱབས་མགོན་རིན་པོ་ཆེ་བཞུགས་ས་རེད། དེ་ག་ནང་བཞིན་བོད་མི་སྒྲིག་འཛུགས་ཅིག་བསྡད་ཡོད་རེད། ས་གནས་ས་ཐོག་ལ་ས་གནས་འགོ་འཛིན་ཚོ་ལ་ཅིག་འགུལ་སྐྱོད་ཀྱི་རང་དབང་རེད། ཨ་ནི་སྨྲ་བརྗོད་ཀྱི་རང་དབང་རེད། ཆ་ཚང་འདྲ་བོ་ཅིག་ཡར་མར་འགྲོ་བྱས་ནས་ཐབས་ཤེས་བྱེད་ཡག་གི་རང་དབང་རེད། ཆ་ཚང་འདྲ་བོ་ཅིག་ཡོད་རེད་པ། ད་བལ་ཡུལ་གྱི་ནང་ལོགས་ལ་ཡ་ཞེ་པོ་ཅིག་གི་བསྟུན་མཁས་པོ་བྱས་ནས་བསྡད་པ་མ་གཏོགས་པའི་ཞེ་པོ་ཞེ་པོ་ཅིག་བྱེད་ས་ཟེར་མཁན་ཡོད་མ་རེད་པ། དེ་བྱེད་དུས་ང་ཚོ་ཡི་སེམས་ཁྲལ་ཚ་ཤོས་བལ་ཡུལ་བྱུང་། ད་ཡིན་ནའི་འདུག་ལྟ་དུས་ཨ་ནི་བལ་ཡུལ་གྱི་ད་ལྟ་དོན་གཅོད་ཚུལ་ཁྲིམས་ལགས་རེད། གངས་ཅན་བདེ་ཆེན་ཇོ་ལགས་ལགས་དང་བསོད་ནམས་ཚེ་རིང་ལགས་རེད། ཁོ་རང་ཚོ་རྒན་པ་ཚོ་གི་འགན་འཁྱེར་བྱས་ཊཱསྐ་ཕོར་སི་དེ་ཚོ་བཙུགས། ཨ་ནི་ཅིག་འཕྲོད་བསྟེན་འགན་འཛིན་བུ་མོ་ལོ་ཆུང་ཆུང་ཅིག་ཡོད་རེད། ཤེས་ཡོན་འགན་འཛིན་དེ་ཚོ་བཙུགས་བྱས་ཊཱསྐ་ཕོར་སི་དེ་ཚོ་ཧྲ་ཏག་ཏག་བཙུགས་བྱས་ནས། ཐོག་མའི་གི་ནད་རླབས་དང་པོའི་སྐབས་ལ་ཨ་ནི་ཅིག་འགོག་དབྱེ་ཟུར་འཇོག་ཁང་བཙུགས་ཡ་རེད། མཐུན་རྐྱེན་བསྐྲུན་ཡ་འདི་གས་འདི་ཕྱག་དངུལ་གྱི་རྩིས་གཞི་འདི་ད་ཅིག་འཕྲོད་བསྟེན་ལས་ཁུངས་ནས་རྒྱབ་གཉེར་ཞུ་གི་ཞུ་གི་ཁོ་རང་ཚོ་ལ་ག་ལ་གང་འཚམ་ཡག་ཐག་ཆོད་བྱུང་བ་རེད། ད་ཡིན་ན་ཕ་གི་ལས་ཀ་དངོས་སུ་བྱེད་དུས་ཁོ་ཚོ་གཟའ་ལྷག་པ་ཆ་ཆེན་ཚོགས་འདུ་ཚོགས་བྱས་ནས་ཨ་ནི་ཁོང་དོན་གཅོད་ངོས་ནས་ད་ཞིབ་བཤེར་བྱས་ནས་ས་གནས་སུས་ཀྱི་ལས་ཀ་ག་རེ་བྱས་ཤག་ཨ་ནི་འཐུས་མ་ཚང་པ་ག་རེ་བྱུང་ཤག་བྱས་བྱས་ནས་ཚགས་ཚུད་པོ་ཞེ་པོ་ཅིག་བྱུང་བ་རེད། ད་ལྟ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ད་ཁབ་ཀྱི་རྩིས་གཞི་འདི་རྩ་བའི་བལ་ཡུལ་གཞུང་ལ་ཡ་ཐོག་མ་འདི་བ་ཨ་སི་ཊ་ཛེ་ནི་ཀ་ཏིས་ཅིག་གི་ད་རོགས་རམ་དང་དེ་འདྲ་གི་བརྒྱུད་ནས་ཉོས་པ་དང་དེ་འདྲ་བརྒྱུད་ནས་སླེབས་པ་འདི་ག་དེ་བལ་ཡུལ་གཞུང་གི་ད་ནི་དབྱེ་བ་མེད་པའི་ཐོག་ནས་གསོལ་རས་གནང་ཤག་ཨ་ནི་དེའི་རྗེས་ལ་ཨ་ནི་རྒྱ་མིས་བཟོས་པའི་ཁབ་དེ་བརྒྱབ་པའི་འདྲ་བོ་ཅིག་ཡིན་ན་ད་རྒྱབ་མཁན་བོད་པ་ཡོང་གི་འདུག་མ་རྒྱབ་མཁན་ཡོང་གི་འདུག་རེད་པ། དེ་ཚོ་སྒང་ལ་ནི་བལ་ཡུལ་གཞུང་གི་དབྱེ་བ་མེད་པའི་ཐོག་ནས་ཨ་ནི་ཡིག་ཆ་གང་ཡང་མེད་པའི་དེ་ཚོ་ལ་བལ་ཡུལ་ས་གནས་འགོ་འཛིན་གྱི་བལ་ཡུལ་དོན་གཅོད་ཀྱི་རྒྱབ་གཉེར་ཞིག་སྤྲད་ན། འདི་ལ་ཡ་གཞི་ཟིན་བྱས་ནས་ཁོང་ཚོ་ཡིག་ཆ་གང་ཡང་མེད་ན་ཁྱད་པར་གང་ཡང་མི་འདུག་བྱས་ཙང་ད་ད་ལྟའི་གི་ཆ་ལ་བལ་ཡུལ་གྱི་ང་ཚོའི་གི་མི་འབོར་དང་བསྡུར་ན་བརྒྱ་ཆ་20་ཙམ་ཅིག་གི་ཁབ་དང་གཉིས་ཆ་བརྒྱབ་ཚར་ཤག་དེ་ཟེར་དུས་ད་ཡོང་རྒྱུའི་གི་ནང་ལོགས་ལ་དཔེར་ན་ད་ལྟའི་གི་བཀའ་ཤག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ངོས་ནས། ཨ་ནི་ཨ་རི་གཞུང་ལ་ཡང་འབྲེལ་བ་ཅིག་ཞུས་བསྡད་ཡོད་རེད། དེ་ལ་དཔེ་ཅིག་དོན་འབྲས་སོན་པ་འདྲ་བྱས་ན་ཨ་ནི་ད་ལྟ་ཀོ་བིད་ཤིལ་ཌི་4000་ཙམ་ཅིག་ཨ་ནི་ཐད་ཀར་བལ་ཡུལ་ལ་ཡང་བཏང་ཐུབ་ཡག་གི་འབད་བརྩོན་ཅིག་ཞུས་བསྡད་ཡོད་རེད། དེ་ནང་བཞིན་ད་ལྟ་ཁོང་སྲིད་སྐྱོང་ངོས་ནས་ཇ་པན་ལ་འབྲེལ་བ་ཅིག་ཞུས་བྱས་ནས་དེ་ནས་ཡང་ཐབས་ཤེས་དེ་འགྲིག་གི་ཡོད་ན་4000་ཅིག་བལ་ཡུལ་བཏང་ཡག་འདུག་སེ་ཡོད་རེད། ད་དེ་གས་མང་པོ་ད་དགོས་ཀྱི་མ་རེད་བ། ད་ཡིན་ནའི་ཕ་གི་ལ་ཡ་བཞུགས་མཁན་གྱི་ཁོང་དོན་གཅོད་རེད། ཨ་ནི་སི་ནོ་ལའིན་ཕོན་ཌེ་ཤན་རེད། ས་གནས་འགོ་འཛིན་རྣམ་པ་ཚོ་རེད། ཁོ་རང་ཚོ་གྲོས་བསྡུར་གནང་བྱས་ལྷག་མ་དེ་ཅིག་བལ་ཡུལ་ལ་ཡ་སྐུ་མགྲོན་རྗེས་དྲན་གྱི་ཆེད་དུ་ཕུལ་གྱི་ཡོད་ནའི་རེད། རེད་བ། དེ་ག་ནང་བཞིན་ཅིག་ལྷག་མ་དེ་ང་རང་ཚོ་ཁབ་གཉིས་གཉིས་འདང་ཚར་བའི་རྗེས་ལ་ཡང་ཁོ་ཕུལ་ས་དེ་མང་པོ་སྡེ་ཚན་མང་པོ་ཡོད་རེད་བ། བྱས་ཙང་དེ་འདྲའི་གི་བྱས་ནས་བལ་ཡུལ་གྱི་རྩིས་གཞི་འདི། ད་རྩ་བ་ཉིད་ནས་འདི་གཉིས་མ་འགྲིག་པ་འདྲ་བྱས་ན་ད་ང་ཚོ་ཐབས་ལམ་གསུམ་པ་ཅིག་ཡ་བསམ་བློ་བཏང་བསྡད་ཀྱི་ཡོད་རེད། ཊཱསྐ་ཕོར་སི་ངོས་ནས་ད་ཐབས་ལམ་གསུམ་པ་ག་རེ་འདུག་བྱས་བྱས་ན་ཉོ་ས་ག་པར་འདུག་ད་རྒྱ་གར་ནས་ཉོས་ནས་ཕར་བཏང་ཐུབ་ཡ་ནི་སེམས་ཐག་རེད་བ། བྱས་བྱས་ན་གནས་སྟངས་འདི་ཡིན་དུས་སྐབས་ལ་ད་ང་ཚོ་བལ་ཡུལ་རང་ནས་ཨ་ནི་ག་རེ་ཟེར་བ་ཐབས་ཤེས་ཅིག་ག་རེ་འདུག་ཉོ་ཡ་ག་རེ་འདུག་དེ་ལ་ཡ་དངུལ་ང་ཚོ་ག་འདྲས་གྲ་སྒྲིག་བྱེད་དགོས་འདུག་དེ་ང་ཚོ་བསམ་བློ་བཏང་བསྡད་ཀྱི་ཡོད། ལགས་སོ། ད་སྐུ་ངོ་མཐའ་མ་འདི་བཀའ་འདྲི་ཞུ་གི། ད་ད་ལྟ་ང་ཚོ་ནད་རླབས་ད་ཅིག་གསུམ་པ་འདི་སླེབས་ཀྱི་ད་ཅིག་གི་ཉེན་ཁ་ཡོད་པས། ད་འདི་འདྲའི་ཚོད་དཔག་གནང་བསྡད་ཀྱི་འདུག་ད་གལ་སྲིད་འདི་སླེབས་པ་རེད་ན་འདི་གི་ཡང་ཅིག་གནོད་ཆེ་འདི་ད་སྤུ་གུ་ཚོ་ལ་ཡང་ཉེན་ཁ་ཆེ་ཡོད་རེད་ཞེས་བྱས་འདི་འདྲ་གསུངས་བསྡད་ཀྱི་འདུག་ད་ལྟ་ཅིག་གི་ད་ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ལྟ་ཅིག་སྤུ་གུ་ཚོའི་ཆེད་དུ་ད་ལྟ་ལུས་ཟུངས་གསོ་བྱེད་ཀྱི་སྨན་དེ་འདྲ་ཅིག་མར་འདུག་བྱས་འགྲེམས་སྤེལ་གནང་ཡ་འདུག་བྱས་འགོ་འཛུགས་ཞུས་ཡོད་ཟེར། ད་ལྟ་འདིའི་ཐོག་ལ་ཡང་ཅིག་ནད་རླབས་གསུམ་པ་འདི་དང་འབྲེལ་བའི་ཐོག་ནས་ཡང་དམིགས་བསལ་གྱི་ད་ལྟ་སྔོན་གྲ་སྒྲིག་གནང་ཡ་ཡོད་ར་དགོངས། འདི་ཅིག་ག་འདྲའི་འདྲ་བོ་ཅིག་གནང་འདི་སྐོར། ད་རྩ་བའི་ང་ཚོ་འདིའི་ཐོག་ལ་ད་ལྟ་རྗེས་ལ་ཡ་ད་ལྟ་ཅིག་བཅར་འདྲི་ལེ་ཚན་ཅིག་ཡོད་དེ། ཡིན་ནའི་ད་སྐུ་ངོ་ད་ལྟ་འདི་ཅིག་མདོར་བསྡུས་རུ་གསུང་བ་རེད། ངས་མདོར་བསྡུས་བྱས་ནས་ཞུས་ན། ནད་རླབས་གསུམ་པ་ལབ་ཡ་འདི་ད་ད་ལྟ་ཚན་རིག་པ་དང་སྨན་པ་མཁས་པ་ཁ་ཤས་ཅིག་གིས་གསུངས་བསྡད་ཀྱི་ཡོད་རེད། གསུངས་བསྡད་ཀྱི་ཡོད་པ་ནང་བཞིན་མངའ་སྡེ་ཁ་ཤས་ཀྱིས་འདི་གྲ་སྒྲིག་ཡང་གནང་གི་ཡོད་རེད། དེ་ལ་ཕྱོགས་མཚུངས་ནས་ང་ཚོའི་ད་ཚོགས་འདུ་ཐེངས་གཉིས་གསུམ་ནང་ལ་གྲོས་བསྡུར་བྱུང་ནས། ནད་རླབས་གཉིས་པ་གསུམ་པ་ཅིག་སླེབས་ཀྱི་ཡོད་པ་དང་། གསུམ་པ་དེ་སླེབས་ན་ཨ་ནི་ལོ་གཞོན་སྐྱེས་ཚོ་ལ་ཡང་སྐུ་ངལ་མང་བ་འཕྲད་ཀྱི་ཡོད་པ། དེ་ལ་བརྟེན་ནས་ལོ་ཆུང་བ་ལ་ཡང་ཅིག་སྔོན་འགོག་ཡོང་ཡག་གི་ཐབས་ལམ་ག་རེ་འདུག་དེ་བྱུང་བ་རེད། ཨ་ནི་ཁ་སང་བདུན་ཕྲག་སྔོན་མ་དེ་ནང་ལོགས་ལ་ད་ཚོགས་འདུའི་ནང་ལོགས་ལ་གོ་བསྡུར་ཞུས་ནས། བོད་སྨན་འདི་ངས་ཁ་སང་སྔོན་ལ་ཞུས་པ་ནང་བཞིན་རེད། རྩ་བའི་རྒྱལ་སྤྱི་དང་ཚན་རིག་པ་གི་ངོས་ལེན་ཡོད་མེད་ལ་མ་ལྟོས། ང་ཚོའི་ངོས་ནས་ད་འདི་དངོས་ཡོད་ཀྱི་གནས་ཚུལ་ནུས་པ་ཐོན་ཐུབ་མཁན་ཅིག་ཡོད་པ་ཅིག་ད་འཕྲོད་བསྟེན་ལས་ཁུངས་གདེང་ཚོད་འདྲ་བོ་ཞིག་སླེབས་བསྡད་ཡོད་རེད། དེ་རྒྱུ་མཚན་འདི་ལ་ལྟ་དུས་ཨ་ནི་བོད་སྨན་འདི་སྔོན་མ་ཡིན་ན་ད་ང་ཚོ་ཕལ་ཆེར་ཀོ་རན་ཊིན་ད་འགོག་དབྱེ་ཟུར་འཇོག་ཁང་བཞུགས་མཁན་ཚང་མ་ལ་ཡ་ཅིག་ཕུལ་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ང་ཚོ་ག་རེ་བཟོས་པ་ཟེར་ན། བོད་སྨན་འདི་ཁ་སང་ཐོག་མ་གི་ ང་ཚོས་ཡ་བརྡ་ཁྱབ་ཕུལ་ཡ་དེ་ལ་ལོ་4་ནས་ལོ་17་བར་དུ་ལ་ཡ། འདི་སྨན་རྩིས་ཁང་གི་ད་སྨན་པ་ག་རེ་ཟེར་སྐད་གྲགས་ཅན་གྲགས་ཅན་10་15་འཛོམས་བྱས་ཁོང་ཚོ་གིས་བཟོས་པ་རེད། ད་དེ་བཟོས་བྱས་ནས་ཨ་ནི་གཏན་འབེབས་བཟོས་པ་དེ་རིལ་བུ་དེ་ཨ་ནི་སློབ་གྲྭ་ཁག་དང་ད་དགོན་སྡེ་ཁག་དང་ད་སྤུ་གུ་ཆུང་བ་ག་པར་ཡོད་ན་དེ་ལ་བཀྲམ་ཡ་བྱས། དེ་བཞིན་གྱི་ཁབ་དང་པོ་གཉིས་པ་རག་ཚར་མཁན་དེ་གི་དེ་འགོག་དབྱེ་ཟུར་འཇོག་ཁང་ལ་བཞུགས་དགོས་ཀྱི་ཡོད་ན་རེད། ག་རེ་ཡིན་ན་ཁབ་ཕུལ་མ་དགོས་བྱས། ཁོ་གཉིས་ག་ཚོད་ན་མིང་མ་འདྲ་རེད་དེ་ལས་དོན་ངོ་བོ་དེ་གཅིག་རེད་ཤག་སྔོན་འགོག་བྱེད་ཡ་དེ། བྱས་ཙང་ད་བོད་སྨན་འདི་ཕུལ་ས་འདི་ལོ་ཆུང་བ་ནས་ཨ་ནི་ལོ་17་བར་དུ། ད་ཉེ་ཆར་ཡང་བསྐྱར་ང་ཚོ་སྨན་རྩིས་ཁང་ཨེམ་ཆི་བཟང་མོ་ལགས་རེད། དབུ་འཛིན་རེད། ཁོ་རང་ཚོ་འབོད་སྐུལ་ཞུས་བྱས་ནས་ལོ་1་ནས་4་བར་དུ་དེ་ཡང་བར་ཐག་ཅིག་ལྷག་གི་འདུག་དེ་ལ་ཡ་ད་སྨན་བཏང་ཡག་གི་ཐབས་ལམ་ཅིག་རྣམ་པ་ཚོ་གིས་བཟོས་གནང་རོགས་བྱས་ཞུ་དུས་དེ་ཡང་བཟོས་ཚར་ཤག་ལོ་1་ནས་ཨ་ནི་ལོ་3། ད་ལོ་1་ནས་ལོ་17་བར་དུ་བོད་སྨན་བཏང་ཡག་དེ་ཡོད་དུས་སྐབས་ལ་དེའི་གི་ལམ་སྟོན་དང་ཆ་ཚང་འདྲ་བོ་ཅིག་ས་གནས་འགོ་འཛིན་སོ་སོ་ལ་ཕུལ་ཡོད་རེད། སྨན་ཁང་སོ་སོ་ཕུལ་ཡོད་རེད། དེའི་སྒང་ལ་ཡ་རྩ་བའི་རྣམ་པ་ཚོ་བཅར་འདྲི་ཅིག་ཞུ་བ། ད་ང་ཚོ་འབོད་སྐུལ་ག་རེ་ཞུ་དགོས་རེད་ཟེར་ན། སྨན་དེ་འདུག་སྤུ་གུ་ལག་པར་སྤྲད། ད་སྤུ་གུ་ལོ་1་ནས་ལོ་5་ལོ་6་བར་དུ་ད་ཕ་མ་མཉམ་ཡོད་རེད་བ། ཕ་མས་ཀྱི་ཐུགས་སྣང་གནང་། སུ་ཡིན་ན་སོ་སོ་སྤུ་གུ་ན་ན་དགའ་གི་མ་རེད་བ། མ་ན་གི་ཐབས་ཤེས་བྱས་ཏེ་ཏན་ཏན་ཕུལ་གི་རེད། ཅིག་ཆབ་ཚ་པོ་ཕུལ་གི་རེད། སྨན་ཞིབ་ཞིབ་བཟོས་ནས་ཕུལ་གི་རེད། ད་དེ་ཚོ་ཁོ་ཁྱོན་ནས་སེམས་ཁྲལ་མི་འདུག་ད་དེའི་ཡལ་འདབ་སློབ་གྲྭའི་ནང་ལ་ཡོད་བསྡད་མཁན་དེ་གས་དེ་ད་སྤུ་གུ་འཛིན་གྲྭ་དྲུག་པ་བདུན་པ་ལག་པ་ལ་ཡ་སྨན་ཐོག་ཏོག་ཙམ་སྤྲད་སྨན་ཟ་ལབ་ན་ཁག་པོ་ཞེ་པོ་ཅིག་རེད་ཤག་ག་ས་ནས་སྤུ་གུ་སྙིང་རྗེ་ཁོ་ཞེད་སྣང་ག་གེ་ཡོད་མ་རེད། འཚེར་སྣང་མེད་དུས་སྐབས་ལ་ཁོས་གི་ཁག་དཀྲིས་དང་སྐྱུར་མོ་རིགས་དེ་ཟ་ཡག་གི་ཁྱོན་འདོད་པ་བྱེད་ཀྱི་མི་འདུག་དེ་ཟེར་དུས་ཁོང་ཚོས་སྨན་གཡུག་གི་འདུག་ཟེར་བྱས་བྱས་ནས་གནས་ཚུལ་ཁ་ཤས་ཅིག་ང་ལ་ཡ་བྱུང་། དེ་ནས་ང་ཚོའི་ལམ་སྟོན་ནང་ལོགས་ལ་ཡ་སློབ་གྲྭ་སོ་སོ་དང་ད་དགོན་སྡེ་སོ་སོ་གི་འགན་འཁྱེར་བྱས་ནས་ཨ་ནི་སྡེབ་གཅིག་ལ་སྤུ་གུ་སྨན་ཐུན་དང་པོ་བཏང་དུས་སྐབས་ལ་ཆུ་དྲོད་འཇམ་བཟོས། སྤུ་གུ་ཚང་མ་ལ་ཆུ་སྤྲད། ཨ་ནི་སྨན་འདི་ཚང་མ་ཟ་ཆོག་ཆོག་བཟོས། ཚང་མ་ཟ་བཅུག་དེ་ནས་ལས་དོན་ག་རེ་བཏང་དགོས་ནི་བཏང་། ཡང་སྨན་ཐུན་གཉིས་པ་བཏང་དུས་སྐབས་ལ་ཡང་ཚང་མ་རུག་རུག་བཟོས། ཨ་ནི་ཟ་བཅུག་ཆུ་འཐུང་བཅུག་ཁ་བཤད་བཅུག་ཆ་ཚང་བྱས་ཙང་ཨ་ནི་ལས་ཀ་གཉིས་པ་ལ་བཏང་ན་བྱས་ཙང་ང་ཚོ་ལམ་སྟོན་ཕུལ་དུས་བྱས་ཙང་འདི་གའི་འདི་ད། དེ་ནས་ད་ད་དུང་རིམ་པས་ཡོད་རེད། གལ་སྲིད་དངོས་ཡོད་ཀྱི་གནས་ཚུལ་དེའི་ཐོག་ལ་ཡ་ད་ང་ཚོ་སེ་བསམ་བློ་ཞིབ་ཚགས་བྱས་ན་ཨ་ནི་ནད་གསོ་ཚན་པ་ད་ཀོ་བིད་ནད་གསོ་ཚན་པ་སྤུ་གུ་ཆེད་དུ་ཟུར་དུ་ང་ཚོ་བཙུགས་དགོས་བྱེད་ཀྱི་རེད། དེ་ག་ནང་བཞིན་ད་ཡང་དེ་སྐབས་དེའི་དུས་དེའི་ཚེ་ལ་ཡ་སྤུ་གུ་ལ་ཡ་དམིགས་བསལ་གྱི་ཨ་ནི་སྨན་ག་རེ་ག་རེ་སྤྲད་དགོས་རེད་ཟེར་ཡ་ཅིག་ད་སྨན་དེ་འགྱུར་བ་མང་པོ་ཞིག་བཏང་བསྡད་ཀྱི་ཡོད་རེད་པ། ད་སྨན་འགྱུར་བ་མང་པོ་ཞིག་འགྲོ་དུས་དེ་དུས་ང་ཚོ་ཨེམ་ཆི་རྣམ་པ་ཚོ་དང་ཨ་ནི་སྨན་ཞབས་པ་རྣམ་པ་ཚོ་ཐུགས་སྣང་གནང་དགོས་ཡ་ཅིག་གི་རྒྱལ་སྤྱི་རེད། ICMR་རེད་པ། དེ་ཚོ་གི་སྨན་གྱི་སློབ་སྟོན་གནང་མཁན་ཚོ་ངོས་ནས་སྨན་ཨ་ནི་སྤུ་གུ་ན་ན་སྨན་འདི་གི་འདི་གི་འདི་གི་བཏང་དགོས་རེད། ཚ་བ་ཡོད་ན་འདི་བཏང་དགོས་རེད། མིད་པ་ན་ན་འདི་གནང་དགོས་རེད། ཅེས་གྲོད་ཁོག་བཤལ་ན་འདི་བཏང་དགོས་རེད། ཁོ་རང་ཚོ་གི་གཏན་འབེབས་ཅིག་གནང་ཡོང་གི་རེད། དེའི་སྒང་ལ་ཡང་ང་ཚོ་མཁོ་སྒྲུབ་ཞུ་ཡ་དང་ཡང་འདི་མ་ས་གནས་སོ་སོ་ལ་ཡ་དེ་འདྲ་བྱེད་དགོས་རེད་བྱས་བྱས་ལམ་སྟོན་ཕུལ་ཡ་འདུག་བྱས་ནས་ད་ལྟ་ང་ཚོ་གྲ་སྒྲིག་དང་མ་སོང་ན་སེམས་ཚོར་འདི་ཤུགས་ཆེན་པོ་ཡོད་པ་ལ་ཡང་ང་ཚོ་གྲ་སྒྲིག་དེ་རོབ་ཞིག་གནང་དུ་ཡོད་རེད་ཞུ་ཡ་ཡིན། ལགས་སོ་སྐུ་ངོ་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་འདིའི་བརྗོད་གཞི་འདི་ད་ད་ལྟ་ཅིག་གི་རྒྱ་གར་དང་བལ་ཡུལ་གཉིས་ནང་ལོགས་ལ་ཡ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱིས་འགོ་ཁྲིད་པའི་ཐོག་ནས་ཅིག་ང་ཚོ་བོད་མི་ཚོ་ལ་ཡ་ཅིག་གི་ཏོག་དབྱིབས་གཉན་རིམས་19་སྔོན་འགོག་གི་སྨན་ཁབ་འདི་བརྒྱབ་གནང་ཡས་ཀྱི་ལས་གཞི་འདི་འདུག་བྱས་ག་འདྲས་ཅིག་འགྲོ་ཐུབ་ཀྱི་མེད་དེ་ཚོ་ཐོག་ལ་ཡ་ང་ཚོ་དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་དཔལ་ལྡན་དོན་གྲུབ་ལགས་ལ་འདུག་བྱས་བཅར་འདྲི་ཞུས་པ་ཡིན། སྐུ་ངོ་སླར་ཡང་ཐུགས་རྗེ་གནང་། ཐུགས་རྗེ་ཆེ།